Justice for Uyghurs! Justice for Uyghurs! Justice for Tibet! Justice for Tibet! Justice for Hong Kong! Justice for Hong Kong! خىتاي، ئۇيغۇرلارنى قويۇپ بەر! China, release the Uyghurs! The world needs to break its silence on the Uyghur plight! We stand with Tibet! We stand with Tibet! We stand with Hong Kong! We stand with Hong Kong! ياشا ئۇيغۇرۇم! Hurra! Thank you. Now I would like to invite Mr. Phurbu Tundup la, President of Belgium Tibetan Community, on the stage. ད་དེ་རིང་འདི་ལ་ཡ། ཐོག་མ་དེ་ལ་འཚམས་འདྲི་ཞུ་སྟངས་ཤེས་མི་འདུག་བཀྲ་ཤིས་བདེ་ལེགས་ཞུ་དགོས་ཀྱི་ན་ད། ང་ཚོ་སེམས་སྡུག་བཅང་དགོས་ཀྱི་ན་དེ། དབྱེ་བ་ཕྱེ་མཚམས་ཅིག་དཀའ་ལས་ཁག་པོ་ཅིག་གང་སླེབས་ཀྱི་འདུག་འོན་ཀྱང་ང་ཚོ་དེ་རིང་འདི་ལ་ཡ་སླེབས་དགོས་པའི་དགོས་པ་དང་དམིགས་ཡུལ་དེ་ད་ལྟ་གོང་དུ་རིམ་པས་རྒྱས་ཤིང་རྒྱས་པ་གསུངས་སོང་། ཡིན་ནའི་ང་ཚོས་ལམ་ཐག་རིང་པོ་ཞེ་པོ་ཅིག་དང་སོ་སོའི་ལས་ཡུན་གྱི་གུང་སེང་འདི་ག་ཚང་མ་བློས་གཏོང་བྱས་ནས་ཡོང་དགོས་པའི་རྒྱུ་མཚན་དེ་ཡང་ང་རང་ཚོ་གཅིག་པུའི་བདེ་སྡུག་གི་ཆེད་དུ་མ་རེད། བོད་ནང་ལོགས་ལ་ཡོད་པའི་རྒྱ་ཆེའི་མི་མང་གི་ཆེད་དུ། ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་ཚོའི་ཆེད་དུ། ང་ཚོ་འདུག་སེ་དུས་ཚོད་མང་པོ་ཞིག་བློས་གཏོང་བྱས་བྱས་ཆགས་ཡོད་རེད། ད་ནང་བཞིན་གྱི་ཉི་མ་དཔེ་མི་སྲིད་ཀྱི་ཚ་པོ་འདུག་ཉི་མ་ཚ་པོ་ཡིན་ནའི་ང་ཚོའི་གི་ཁྲག་རྔུལ་ནག་འདོན་པ་ཡིན་ནའི་ལས་ང་ཚོ་སེམས་པ་སྐྱོ་དགོས་ཡ་གལ་ཡོད་མ་རེད། ང་ཚོས་བོད་མི་རིགས་ལ་བཅངས་པའི་གི་གདུང་སེམས་ཡོད་བསམ་པའི་བསམ་བློ་ཡོད་ན་བདག་རང་གི་ཚུལ་འཁོར་སེམས་པ་འདུག་དེ་རིང་ང་ཚོ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ། ཨ་ནི། བོད་དོན་རྒྱབ་སྐྱོར་ཚོགས་པ་ICT། ད་ནང་བཞིན་གྱི་སུད་སི་སྐུ་ཚབ་དོན་གཅོད་འདི་དང་འབྲེལ་བའི་བོད་དོན་རྒྱབ་སྐྱོར་ལྷན་རྒྱས་རྒྱབ་སྐྱོར་གནང་མཁན་རྣམ་པ་ཚོའི་ངོས་ནས་གོ་སྒྲིག་གནང་བྱས་འདུག་སེ་ང་ཚོ་ལ་གོ་སྐབས་ཅིག་རག་པ་རེད། དེ་རིང་གི་གོ་སྐབས་འདི་ང་ཚོས་རག་དཀའ་བའི་གོ་སྐབས་ཅིག་ལ་ངོས་འཛིན་བྱས་ནས་ང་ཚོ་འདིར་བཅར་ཡོད་རེད། བཅར་དགོས་པའི་དགོས་པ་དེ་ཡང་ག་རེ་རེད་ཟེར་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འདི་ཨ་ནི་མི་རིགས་དང་རྒྱལ་ཁབ། ད་ནང་བཞིན་རིག་གཞུང་དང་ཆོས་གང་ཅིའི་ཐད་ལ་ཡ་གྱོང་གུན་རག་བསྡད་པ་དེ་ཚོ་ལ་ཡ་ལྟ་རྟོག་དང་ལྟ་སྐྱོང་གནང་ཡག་གི་ཆེད་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དབུས་གནས་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དབུས་གནས་ཀྱི་ཚོགས་པ་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ང་ཚོས་དེ་ལ་བཅར་བྱས། མཉམ་འབྲེལ་རྒྱལ་ཚོགས་ཁྱེད་རང་གིས་འདི་བྱེད་དགོས་རེད་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ཡིན་ནའི་ང་ཚོས་དེ་ལ་བཅར་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡང་དྲན་སྐུལ་ཞུ་གི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཐོག་མའི་བཙུགས་དགོས་པའི་དམིགས་ཡུལ་ག་རེ་རེད། དམིགས་ཡུལ་འདི་ཨ་ནི་ལག་བསྟར་གནང་རོགས་གྱིས། ད་འདས་པའི་ལོ་ངོ་60་ཡས་མས་ཅིག་ནང་ལོགས་ནས་བྱས་ང་ཚོ་ཅིག་རྒྱ་ནག་གུང་ཁྲན་ཏང་གི་གནོན་ཤུགས་ཟེར་ནས་བཙན་དབང་ཟེར་འདིའི་འོག་ལ་ཡང་ལུས་སྡོད་པའི་བོད་རིགས་ཙམ་མ་རེད། ཡུ་གུར་ཡོད་རེད། མོང་གོ་ལི་ཡན་སོག་པོ་ཡོད་རེད། ཚང་མའི་གི་བདེ་སྡུག་འདིའི་ཐོག་ལ་ཡ་རྒྱ་ནག་རྒྱལ་ཁབ་ལ་ཡ་བཀའ་མོལ་གནང་དགོས་ཀྱི་འདུག་གནང་རོགས་བྱེད། འདི་ཞུ་ག་བཅར་ཡོད་རེད། ཐོག་མའི་བོད་དོན་དཀའ་ངལ་སེལ་བ་ལ་ཡ་བོད་པ་རང་ངོས་ནས་མ་ལངས་པ་ཡིན་ན་རོགས་པ་དེ་བཞིན་རྩ་བ་ཉིད་ནས་འགྲུབ་ཡ་ཅིག་ཡོད་མ་རེད། བོད་པ་རང་ངོས་ནས་ལངས་པ་ཡིན་ན་ཞོར་ལ་ཡ་རོགས་སྐྱོར་ཐོབ་ཡོང་གི་རེད། འོ་འདི་ཞུ་ཡ་ཡིན། དཔེར་ན་ཆ་བཞག་ན་ད་ལྟའི་ང་ཚོ་གནས་སྐབས་འདིའི་ཐོག་ལ་ཡ། ང་ཚོ་ས་གནས་སྦེལ་ཇམ་ནས་དེ་ཚོ་བཅར་དགོས་ཡ་དང་པེ་རི་སི་ནས་བཅར་ཐུབ་ཡ་དེ། དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་ལོགས་ལ་ཡ་མི་འབོར་དེ་གའི་ཅིག་སྤྱི་སྤྱོད་རླངས་འཁོར་འདུག་སེ་གོ་སྒྲིག་བྱེད་དགོས་དུས་ཙམ་པ་ཧ་ལམ་དཀའ་ལས་ཁག་པོ་ཆགས་ཚར་ཤག་དེ་མ་ཚད་པའི་སྤྱི་སྤྱོད་རླངས་འཁོར་དེ་ཚོ་ཡང་རིན་པ་དཔེ་མི་སྲིད་ཀྱི་ཆེན་པོ་རེད་ཤག་གོང་ལྡབ་འགྱུར་ཅིག་ཡིན་ནའི་ལས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ངོས་ནས་དམིགས་བསལ་གྱི་ཨ་ནི་ཚེ་རིང་བྱམས་པ་ལགས། ཚེ་རིང་བྱམས་པ་ལགས་ཀྱི་ཐུགས་ཁུར་ཆེ་བཞེས་ཀྱི་འོག་ནས་ད་རེས་གནད་དོན་འདི་གལ་ཆེན་པོར་གཟིགས་ནས་ཁོང་གི་ལས་རོགས་རྣམ་པ་ཚོ་བེད་ག་ལ་ཡ་འགྲོ་སོང་སྤྱི་སྤྱོད་རླངས་འཁོར་གྱི་འགྲོ་སོང་ནར་གཏོང་གནང་། ད་དུང་ལམ་བར་ཆུ་ཡ་གསོལ་ཇ་གི་ཆང་དངུལ་འདུག་ན་དེ་འདྲས་ཀྱི་མཐུན་འགྱུར་རོགས་རམ་འོག་ནས་ང་ཚོ་དེ་ལ་བཅར་ཐུབ་པ་བྱུང་ཡོད་རེད། ང་ཚོ་བོད་མི་མང་གི་བདེན་མཐའ་གསལ་ཡ་གི་ཆེད་དུ་བཅར་ཐུབ་པ་བྱུང་ཡོད་རེད་ཞུ་ཡ་ཡིན། ད་ངས་འདིའི་སྒང་ལ་གྲ་རྒྱས་པོ་བཤད་མ་དགོས་ཅེས། དཔེར་ན་ང་ཚོ་སྦེལ་ཇམ་ནང་ལོགས་ནས་ཆ་བཞག་པ་ན་བོད་ཆོལ་ཁ་གསུམ་གྱི་མི་ཚང་མ་འདི་ན་འཛོམས་བསྡད་ཡོད། དཔེར་ན་མདོ་ཁམས་ཆུ་བཞི་སྒང་དྲུག་བཅར་ཡོད་རེད། ཨོ་མདོ་སྨད་ཀྱི་བཅར་ཡོད་རེད། ཨ་ནི་དབུས་གཙང་གི་ བཅར་ཡོད་རེད། བྱས་ཙང་མདོར་བསྡུས་ན་ང་ཚོ་བོད་པ་རྐྱང་རྐྱང་ཞིག་དེ་ལ་སླེབས་བསྡད་ཡོད་ཞེས་མི་105་ཡོད་ཞེས་བྱས་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། ཐུགས་རྗེ་ཆེ། དངོས་གནས་སྐར་མ་ཡག་པོ་དཔེ་གནང་སོང་། ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེའི་རྗེས་ཨ་ནི་ཧྥ་རན་སི་གི་བོད་རིགས་ཚོགས་པའི་གི་ཚོགས་གཞོན་ཨ་ནི་ཆོས་གྲགས་ལྷ་མོ་ལགས་ཀྱིས་ཨ་ནི་གཏམ་བཤད་གནང་ཡ་རེད། ད་ཨ་ནི་ཁོང་གྲ་སྒྲིག་གནང་རོགས་ཟེར་ཞུ་ཡ་ཡིན། Phurbu Tundup la, thank you very much for your speech. Now I would like to invite Vice President of the Tibetan Community in France, Mr. Lhamo Kyab. ཐོག་མར་ངས་ང་ཚོ་ཧྥ་རན་སི་གི་ད་བོད་རིགས་ཚོགས་པ་རྒྱུན་ལས་ཀྱི་ཚབ་བྱས་ནས་འདི་གོ་སྒྲིག་གནང་མཁན་དང་། སྐུ་མགྲོན་རྣམ་པ་གཙོ་བྱས་པའི་དེ་རིང་མཉམ་ཞུགས་གནང་མཁན་ཚང་མ་ལ་ཨ་ནི་འཚམས་འདྲི་དང་དགའ་བསུ་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོ་དེ་ལ་མི་མང་པོ་མེད་ན་ཡང་ཚང་མ་ཡིན་ན་ཚབ་མཚོན་རང་བཞིན་བྱས་ནས་འདུས་ཡོད་རེད། དེ་ནས་ད་དེ་རིང་འདི་ལ་ང་ཚོ་བོད་པ་གཅིག་པོ་ཡང་མ་རེད། འདི་ལ་འདི་རྒྱལ་དར་སྔོན་པོ་ཅན་འོ་དེ་ལ་སོགས་པ། ཤང་ཀང་གི་མང་ཚོགས་ལ་རྒྱབ་སྐྱོར་ཞུ་མཁན་གྱི་རྒྱ་རིགས་དང་འོ་དེ་འདྲ་མང་པོ་འཛོམས་འདུག་དེའི་དམིགས་བསལ་གྱི་དོ་སྣང་ཡང་ཆེན་པོ་རེད། ང་ཚོའི་སྐད་འབོད་ངོ་རྒོལ་འདི་གནས་སྐབས་དང་ལོ་ཁ་ཤས་ཙམ་ཞིག་མ་རེད། ད་ཚང་མས་མཁྱེན་གསལ་རེད། ང་ཚོ་རྒྱ་ནག་གིས་བཙན་འཛུལ་བྱས་ནས་བ་1950་ཐམ་པ་ནས་བཟུང་སྟེ་མཚམས་མ་ཆད་པ་གི་དཀའ་ངལ་ཞིག་རེད། དེ་ཡང་ཐོག་མར་ང་ཚོ་རྒྱ་ནག་གི་བཙན་འཛུལ་དབང་སྒྱུར་འོག་ནས་གྲོས་མཐུན་དོན་ཚན་17་ཅིག་བཞག་ནས་བསྡད་དགོས་བྱུང་བ་རེད་བ། འདིའི་རྗེས་ལ་ལོ་9་འགོར་ནས་59་གི་ལོ་ཁོང་ཚོས་བཞག་པ་གི་གྲོས་ཆོད་དེ་རྡོག་རྩིས་བཏང་ནས་བོད་རྒྱ་ཆེའི་མི་མང་གིས་བཟོད་སྒོམ་མ་ཐུབ་པ་བྱས་ནས་59་གི་སྤྱི་ཟླ་3་པའི་ཚེས་10་གི་ཉི་མ། མི་མང་གིས་སྒེར་ལངས་ཡར་ལངས་ཆེན་པོ་བྱས་ནས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་ང་ཚོ་བཙན་བྱོལ་གྱི་གཞུང་དེ་ཡང་ཡང་སྤྱི་འདི་རྒྱ་གར་ལ་སྐྱབས་བཅོལ་དུ་ཕེབས་དགོས་བྱུང་བ་རེད། འདི་ནས་བཟུང་སྟེ་ང་ཚོ་ཡང་བསྐྱར་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཅིག་ཡིན། ང་ཚོ་རྒྱ་ནག་གིས་བཙན་འཛུལ་བྱས་པ་རེད། ཆིངས་ཡིག་དོན་ཚན་17་དེ་རྩིས་མེད་བཏང་བ་ཡིན། ངོས་ལེན་མེད་ཟེར་ནས་ང་ཚོས་རང་བཙན་བརྩད་པ་རེད། ཡིན་ན་ཡང་འཛམ་གླིང་གི་འགྱུར་བ་རེད། ང་རང་ཚོའི་དགྲ་ཟླ་གི་སྟོབས་ཤུགས་ཆེན་པོ་དང་ང་རང་ཚོ་གི་ནུས་པ་དང་ཕྱོགས་གང་ནས་ཡིན་ན་དེ་སྒྲུབ་དཀའ་བ་ཞིག་དང་། འོ་དེ་འདྲ་གི་གནས་སྟངས་ཀྱི་འོག་ནས་ང་ཚོས་རིམ་པས་འཛམ་གླིང་ཞི་བདེ་གི་ཁ་ཕྱོགས་དང་གོ་ལ་གཅིག་གྱུར་དང་འབྲེལ་བའི་སྒང་ནས་ཁྱིམ་མཚེས་རྒྱལ་ཁབ་དང་ཚང་མ་ང་རང་ཚོའི་གཙོ་བོ་བོད་ཀྱི་རིག་གཞུང་དང་རང་གི་ས་ཆ་མུ་མཐུད་ནས་སྲུང་སྐྱོབ་བྱེད་ཡ་དང་དེ་འདྲ་གི་དགོས་པ་གི་དབང་གིས་ང་ཚོ་དབུ་མའི་ལམ་ལ་སོང་ནས་རྩོད་པ་བྱེད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ཐོག་མཐའ་བར་གསུམ་དུ་ཁ་བྲལ་བ་རེད། ང་ཚོ་ལ་ཁ་རྡུང་གཏོང་གི་ཡོད་རེད། ལྷག་པར་དུ་མི་རེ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 ་གི་སྨྲ་བརྗོད་རང་དབང་གཙོ་བྱས་པ་གིས་འགྲོ་བ་མི་གི་ཐོབ་ཐང་མང་པོ་རག་གི་ཡོད་མ་རེད། དེ་བས་ཀྱང་མི་རིགས་ས་གནས་རང་སྐྱོང་ཟེར་དེ་མིང་སྐམ་པོ་ཞིག་ཆགས་བསྡད་ཡོད་རེད། ང་ཚོ་ཕྱི་རྒྱལ་གྱི་ལུང་པ་ལ་ག་རེ་བྱས་ནས་ཡོང་གི་ཡོད་རེད། རང་དབང་། ང་ཚོ་འདི་སྐད་འབོད་བྱེད་གི་རང་དབང་འདི་ག་རེ་བྱས་རག་རེད། དམངས་གཙོ་ཡོད་ནས་རག་རེད། བོད་ནང་དང་རྒྱ་ནག་དང་ཁོང་ཚོ་གིས་ག་རེ་བྱས་སྐད་འབོད་བྱེད་གི་ཡོད་རེད། སྐད་འབོད་བྱེད་གི་ཐོབ་ཐང་ཡང་རག་གི་ཡོད་མ་རེད། དྲག་གནོན་གི་འོག་ན་ཡོད་རེད། ད་ལྟ་ཤང་ཀང་ཡིན་ན་ར་ཁོང་ཚོ་ཕ་ར་བཙན་འཛུལ་བྱེད་ཡ་གི་ཉེན་ཁ་ཆེན་པོ་སླེབས་བསྡད་ཡོད་རེད། སྤྱིར་བཏང་རྒྱལ་ཁབ་གཅིག་ལམ་ལུགས་གཉིས་ཀྱི་སྒང་ན་ཡོད་རེད། ལོ་50་ཐམ་པ་ལ་ཁོང་ཚོ་རང་དབང་སྤྲད་བཞག་ཡོད་རེད། སོང་ཙང་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་དེ་དངོས་གནས་ཀྱི་ཡང་དག་པ་གི་དམངས་གཙོ་ཅིག་མེད་པ་དེ་འཛམ་གླིང་མི་མང་གིས་ཤེས་བསྡད་ཡོད་རེད། སོང་ཙང་ང་ཚོ་དེ་རིང་གི་འདི་ལྟ་བུ་གི་རྣམ་གྲངས་མི་འདྲ་བ། དར་ཆ་མི་འདྲ་བ། མི་རིགས་མི་འདྲ་བ། ཚང་མ་གི་གདུང་སེམས་གཅིག་གྱུར། རྡོག་རྩ་ཆིག་སྒྲིལ་བྱས་ནས་ང་ཚོས་ངོ་རྒོལ་བྱེད་ས་དེ་གུང་ཁྲན་ཏང་རེད། གུང་ཁྲན་ཏང་གི་ཡང་མ་དག་པའི་སྲིད་ཇུས། ཁྲིམས་འགལ་ལུགས་མེད་ཀྱི་བྱ་སྤྱོད། ང་ཚོ་ལ་དགོས་ཡ་དེ་གང་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འོག་ནས་ང་ཚོ་ཁྲིམས་ཀྱི་བདག་པོ་གི་མདུན་ནས། ཁྲིམས་ཁང་ཆེན་མོའི་མདུན་ནས་ང་ཚོ་རྩོད་པ་ག་རེ་བྱེད་དགོས་རེད། ང་ཚོ་རང་དབང་དགོས། ང་ཚོ་དམངས་གཙོ་དགོས་ཟེར་རྩོད་དགོས་པ་རེད། སོང་ཙང་། ངས་ཁ་ཡང་ཡང་བཏགས་ཡིན། དམངས་གཙོ་ཁྲི་ལོར་ཤོག་རང་དབང་ཁྲི་ལོར་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བྱ་བྲལ་ལྷ་མོ་ལྕགས་ང་ནས་བཀའ་མོལ་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དེ་རྗེས་སུ་མུ་མཐུད་ནས་སྐད་འབོད་གནང་ཡ་རེད། ཨ་ནི་ཚང་མས་ཤུགས་རྒྱག་ནས་སྐད་འབོད་གནང་རོགས་ཟེར་ཞུ་ཡིན། སྤྱིར་བཏང་ད་རེས་གང་ཡིན་ཟེར་ན་སྐད་འབོད་མང་ཙམ་བྱས་ནས་དུས་རྒྱུན་སྐད་ཆ་མང་པོ་ཞིག་བཟོ། ཨ་ནི་སྐད་འབོད་ཞེ་དྲག་རྒྱག་ཡ་རག་གི་མི་འདུག་ཟེར་ཏེ་དེ་ཏོག་ཙམ་འགྲིག་གི་མི་འདུག་ཟེར་ནས་བསམ་འཆར་མང་པོ་བྱོས་རེད། དེ་འདྲ་ནས་སྐད་འབོད་མང་ཙམ་ཞིག་གནང་རོགས། ཐུགས་རྗེ་ཆེ། Lhamo Kyab la, thank you so much. Now there will be slogan from our brothers and sisters, also followed by our Uyghur friends. Thank you. སྐད་ཤུགས་ཆེ་སྐྱོན་རང་རོགས་ལ་དུས་ཚོད་ཞེ་དྲག་མི་འདུག་ཐུགས་རྗེ་གཟིགས། ད་ང་ཚོ་དེ་བོད་རྒྱལ་ལོ། བོད་རྒྱལ་ལོ། Long live! Long live! Long live! Let the Dalai Lama! Let the Dalai Lama! Menschenrechte! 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 Human rights! Human rights! Human rights! Shame on Chinese government! Shame on Chinese government! Stop lying to the world! Chinese government, stop lying to the world! Stop lying to the world! Stop lying to the world! Who is the killer? Who is the killer? Who is the killer? Who is the murderer? Who is the murderer? Tibet is burning! Tibet is burning! Tibet is burning! Shame on Chinese government! Shame on Chinese government! Justice for Tibet! Justice for Tibet! Justice for Uyghur! Justice for Uyghur! Justice for Hong Kong! Justice for Hong Kong! Shame on Chinese government! Shame on Chinese government! United Nations! United Nations! United Nations! No more sleeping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 ! No human right! No human right! No human right! No religious freedom! Stop the killing! Stop the killing! Stop the torturing! Stop the torturing! Stop the torturing! Xi Jinping! Release all the political prisoners! Release all the political prisoners! Release Tashi Wangchuk! Release Tashi Wangchuk! Release Tashi Wangchuk! Release Panchen Lama! Release Panchen Lama! Release. Tibet is burning! Tibet is burning! We want justice! We want justice! We want! Let the Dalai Lama! Let the Dalai Lama! Let the Dalai Lama! Tibet belongs to! Tibet belongs to! Tibet belongs to! Tibet is burning! Tibet is burning! Tibet is burning! UNO! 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 Wake up, wake up! Wake up, wake up! Wake up, wake up! Tibet is burning! Tibet is burning! Tibet is burning! demand human rights. We demand human rights. We want justice. We want justice. We want justice. Tibet is burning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 . Release all political prisoners. Stop the killing, stop the hate. Stop the killing, stop the hate. China is a terrorist state. China is a terrorist state. I say Xi Jinping, you guys say terrorist, okay? Xi Jinping! Terrorist! Xi Jinping! Terrorist! Xi Jinping! Terrorist! Okay. I say China lies and you say people die, okay? China lies! People die! China lies! People die! China lies! People die! Stop the killing, stop the hate! Stop the killing, stop the hate! China is a terrorist state! China is a terrorist state! Stop the killing, stop the hate! Stop the killing, stop the hate! China is a terrorist state! China is a terrorist state! Xi Jinping! Terrorist! Xi Jinping! Terrorist! Xi Jinping! Terrorist! Freedom for Uyghurs! Freedom for Uyghurs! Freedom for Tibet! Freedom for Tibet! Freedom for Hong Kong! Freedom for Hong Kong! We want justice! We want peace! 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 ཚིག་སྨོན་ལམ་དེ་འདྲ་ཞིག་བཅོལ་བ་ཡིན། Thank you very much, everybody, for shouting slogans. Now we would like to say prayer for His Holiness the Dalai Lama's long life and Tenzin Moenlam. This is words of truth. དེ་ཚོས་རུག་རུག་བྱེད་ད་ཡག་པོ་འདུག་ང་ཚོ་ད་ལྟ་ཞལ་འདོན་བརྗོད་དེ་ལ་མུ་མཐུད་ནས་ཚང་མ་ཚོས་རུག་རུག་འདྲ་ཏོག་ཙམ་བྱེད་ད་རེད་བ། ཨ་ནི་ཚང་མས་ཀྱི་དེ་བདེན་ཚིག་སྨོན་ལམ་ད་ཨོ་ངག་ཐོག་ཤེས་མཁན་ཡོད་ན་ངག་ཐོག་རེད། ངག་ཐོག་མེད་ན་ང་ཚོ་སྒོར་སྒོར་གི་དེ་ཚིག་ཡིན་ན་དེ་སྙན་གི་འདུག་བདེན་ཚིག་སྨོན་ལམ། ཨོ་དེ་འདྲ་རེད། ཨ་ནི་མི་དེ་ཚོ་མར་བསྡད་སྡོད་མཁན་དེ་ཚོ་ཡར་བཞེངས་ན་ཡག་ས་རེད་དྲན་གི་འདུག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་ བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟན་པའི་མན་ངག་འདི་དགོངས་ཤིག་སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་གྱུར། དེ་འཛིན་མཁས་དང་གྲུབ་པའི་བཞེད་པ་རྣམས། ཆོས་ཕྱིར་རྣམ་དཔྱོད་བྱ་བ་འཕེལ་བ། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བེག་མེད་སྡུག་གིས་མནར་བའི་ཉམ་ཐག་འགྲོ། སྐྱེ་རྒ་ན་འཆིའི་མུ་གེས་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོར་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ངན་ཀུན་འཇོམས་པའི་ཁྲག་འཐུང་འཆི་མེད་རྒྱལ། མྱུར་དུ་འབྱོན་པའི་ཐུགས་རྗེ་མཐུ་སྤེལ་ཞིང་། ཉོན་མོངས་གདོན་གྱིས་མྱོས་པའི་ལོངས་སྤྱོད་ཀྱིས། རང་གཞན་གཉིས་པོས་བསྒྱུར་བའི་སྙིང་རྗེ་ཡིས། མི་སྲུན་བྱེ་བའི་ཚོགས་རྣམས་བླང་དོར་མེད། ཡང་དག་བྱམས་བརྩེ་མཛའ་བའི་དཔལ་ལ་སྦྱོར། རིང་ནས་སྙིང་འདིར་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་ཞི་བའི་དགའ་སྟོན། ལུས་རྩལ་ཞི་བའི་འདྲེ་ཡོང་། བརྒྱད་དུ་ཚོགས། བསྟན་དང་བསྟན་འཛིན་ཆབ་སྲིད་རང་བཞིན། སྐྱེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། བསྐལ་བརྒྱ་བརྒྱ་ཕྲག་ཕྱག་མཛོད་བྱེ་བ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱོན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེ་ལྟར་མྱུར་དུ་འཆར་བར་མཛོད། སྣང་སྟོང་ཆོས་ཉིད་ཟག་མེད་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་དང་། ལས་འབྲས་བསླུ་མེད་དོན་དུ་གྱུར། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གི་སྨོན་ལམ་ནས་མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འོ་ཡ། དེ་ནས་ད་དེའི་རྗེས་སུ་ང་རང་ཚོ་གི་ད་སྐད་འབོད་ཚར་རེད། འདི་ད་མཇུག་སྒྲིལ་ཨ་ནི་གཏམ་བཤད་དེ་སུད་སི་དང་ལིག་ཏེན་སི་ཊན་ཡན་གྱི་བོད་རིགས་མི་མང་གི་ཚོགས་གཙོ་ཨ་ནི་གཙང་ཐང་ཟླ་བ་ལགས་ཀྱིས་དེ་འདྲ་ཅིག་གསུང་ཡ་རེད་ཟེར་ཡ་ཡིན། ཐུགས་རྗེ་ཆེ། Now we are at the conclusion time for our event today. I would like to invite our president, Mr. Samten Norbu, to give the concluding speech. ད་ང་ཚོ་དེ་དེ་རིང་གི་ལས་འགུལ་འདི་མཇུག་སྒྲིལ་གྱི་འདུག། ཆུ་ཚོད་ཕྱེད་ཀའི་ད་ཡ་དུས་ཚོད་སྔོན་ལ་བཏང་བྱས་ད་ཆུ་ཚོད་3་པ་ལ་ཕ་གིར་མཇུག་སྒྲིལ་ཐུབ་ཡས་ཀྱི་དེ་འདྲ་བྱུང་ས་རེད། ད་ཅི་སྔོན་ལ་ཕ་གིར་མཛད་རིམ་མར་བསྒྲིགས་ཡོང་དུས་ད་དུས་ཚོད་ག་འདྲ་ར་བྱེད་ཀྱི་ཡོད་ན་བསམ་སོང་། བཀའ་མོལ་གནང་མཁན་དེ་རིང་བཀའ་མོལ་གནང་མཁན་མང་པོ་ཡོད་རེད། ནམ་རྒྱུན་ང་ཚོ་དེ་སུད་བོད་གཞོན་ནུ་བུད་མེད་ཀྱི་འདུག་སེ་སྐུ་ཚབ་རྣམ་པ་ཚོས་ཀྱི་བཀའ་མོལ་གནང་གི་ཡོད། དེའི་སྒང་ལ་དེ་རིང་དེ་ཧྥ་རན་སི་རེད། སྦེལ་ཇམ་བོད་རིགས་ཚོགས་པའི་གི་ཚོགས་གཙོ་སྐུ་ཚབ་ཀྱི་བཀའ་སློབ་བྱས། ཨ་ནི་ཝི་གུར་ཁོ་རང་གི་སྐུ་ཚབ་བྱས། འདི་ནི་དེ་ཧོང་ཀོང་གི་གནང་བ་རེད། ཨ་ནི་ཨའི་སི་ཊི་གི་འགན་འཛིན་གྱི་འདུག་བྱས། དེ་བྱེད་དུས་ནི་བཀའ་མོལ་གནང་མཁན་མང་པོ་དེ་བྱས། ཨ་ནི་དུས་ཚོད་འདྲ་བོ་ཅིག་ག་འདྲ་ཡོང་དགོས་ན་བསམ་སོང་། འདི་དེ་དུས་ཚོད་ནང་ཏག་ཏག་ཚར་བ་མ་ཕྱིན་པའི་ཆུ་ཚོད་ཕྱེད་ཀའི་སྔོན་ལ་ཡ་ཆ་ཚར་བྱས་ནི་ཡག་པོ་ཞེ་དྲག་བྱུང་སོང་། འདི་ཆ་ཚང་འདི་སུས་ཀྱི་ད་དེ་ཐུགས་རྗེ་ཞུ་ཡས་རེད་ཞུ་བས་ན། ང་ཚོ་དེ་འཐུས་མི་རྣམ་པ་ཚོ་གི་དེ་དུས་ཚོད་སྟངས་འཛིན་ཡག་པོ་གནང་བ་རེད། དེ་གྲ་སྒྲིག་ཡག་པོ་ཞེ་དྲག་གནང་ཡོད་རེད། འཐུས་མི་ནང་ནས་ཁ་ཤས་ཁ་སང་དགོང་དག་ནས་དེ་ཕེབས་བྱས། ད་ཞོགས་ཀས་སྔ་པོ་ནས་དེ་གྲ་སྒྲིག་གནང་ཡས་དང་དེ་འདྲས་ཀྱི་ཐོག་ནས་ང་རང་ཚོ་དེ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་འཐུས་མི་རྣམ་པ་ཚོ་ལ་དེ་དུས་ཚོད་སྟངས་འཛིན་ཡག་པོ་རེད། དེ་གྲ་སྒྲིག་གནང་ཡས་དེ་ཚོ་ཞེ་དྲག་གི་ཡག་པོ། ག་དུས་ཡིན་ནའི་ད་བི་ག་ཡག་པོ་གནང་བསྡད་ཀྱི་ཡོད་རེད། དེ་རིང་གི་དེ་ཡག་པོ་ཞེ་དྲག་གནང་ཤག། འཐུས་མི་རྣམ་པ་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཐོག་མ་དེ། ད་ངས་མཇུག་སྡོམ་གྱི་ད་ཅི་དེ་བཀའ་སློབ་གནང་གི་རེད་གསུངས་རོགས། མཇུག་སྡོམ་ད་མཇུག་སྡོམ་ཞུས་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཁ་ཤས་ཞུས། ད་དེ་ཚོ་མ་ཞུས་བྱས་ན་ང་ཚོ་དུ་ག་ལེ་ག་ལེ་མ་མཇུག་སྒྲིལ་ན་ཡག་ས་རེད། དེ་ནས་དེ་རིང་དེ་ང་ཚོ་དམིགས་བསལ་ཧྥ་རན་སི་དང་སྦེལ་ཇམ་ནས་བོད་རིགས་སྤུན་ཟླ་མང་པོ་ཞེ་དྲག་ཕེབས་ཡོད་རེད། ཁོ་རང་ཚོ་ཡིན་པ་ན་དཔེ་ས་ཐག་རིང་པོ་ཞེ་དྲག་རེད། ཧྥ་རན་སི་དེ་བྱས་པ་ན་ཕལ་ཆེར་ཆུ་ཚོད་6་ལྷག་ཟིན་ས་རེད། ཨ་ནི་སྦེལ་ཇམ་ཡིན་པ་ན་ཆུ་ཚོད་7་8་དེ་འདྲས་ཀྱི་སྤྱི་སྤྱོད་རླངས་འཁོར་ནང་ཕེབས་དགོས་ཀྱི་ཡོད་རེད། དེ་འདྲས་བྱས་བྱས་ཨ་ནི་ཁོ་རང་ཚོ་དེ་མང་པོ་ཞེ་དྲག་ཕེབས་ཤག་སྦེལ་ཇམ་ནས་སྤྱི་འཁོར་ད་ལྟ་དེ་རླངས་འཁོར་གཉིས་དང་། ཨ་ནི་ཧྥ་རན་སི་ནས་གཅིག་བྱས་བྱས་མི་150་ཁོ་རང་ཚོ་ཕ་ནས་ཚུར་དེ་རིང་དེ་ཕེབས་ཐུབ་ཡོད་རེད། ཨ་ནི་དེ་ཧྥ་རན་སི་དང་སྦེལ་ཇམ་གྱི་བོད་རིགས་ཚོགས་པའི་ཚོགས་གཙོ་རྒྱུན་ལས་མི་མང་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་ད་ཅི་སྔོན་ལ་ཞུས་པ་ནང་བཞིན་རེད་དེ། སུད་སི་ནང་ནས་སུད་སི་དང་ལིག་ཏེན་ཤ་ཏན་ནང་ནས་ང་ཚོ་དེ་ད་གནང་ཡས་དེ་ཆ་རྐྱེན་འདྲ་བོ་བྱས་བྱས་སྤྱི་ཟླ་3་པ་6་པ་9་པ་འདུག་ཟེར་ནས་འཛོམས་གནང་གི་ཡོད་རེད། རྣམ་པ་ཚོ་ག་དུས་ཡིན་ནའི་དེ་རྒྱབ་སྐྱོར་གནང་བྱས་ཕེབས། ཨ་ནི་འདི་ང་ཚོ་དེ་ལོ་གཅིག་ནང་གནང་ཡས་དེ་འདི་གཅིག་པོ་མ་རེད། ད་དུང་མང་པོ་ཡོད་རེད། གཅིག་གི་སྤྱི་ཟླ་12་ཀྱི་ཚེས་པ་10་ཉིན་མོ་དེ་ང་ཚོ་དེ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་གནང་གི་ཡོད་རེད་བ། དེའི་སྐབས་སུ་རྣམ་པ་ཚོ་ཡང་ང་ཚོ་སྒོ་ནས་མཇལ་གྱི་རེད། དེ་ནས་ལོ་གཅིག་ནང་སྤྱི་ཟླ་3་པའི་ཚེས་པ་10་གསུམ་བཅུའི་དུས་ཆེན་སྐབས་སུ་ང་ཚོ་དེ་བན་ལ་མཉམ་དུ་ལྷན་འཛོམས་གནང་གི་ཡོད་རེད་བ། དེ་འདྲས་བྱས་བྱས་རྣམ་པ་ཚོ་ག་དུས་ཡིན་ནའི་དེ་མི་མང་ཚོ་རྒྱབ་སྐྱོར་དང་། དེ་མཉམ་ཞུགས་གནང་བ་དེ་ང་ཚོ་དེ་སུད་སི་དང་ལིག་ཏེན་ཤ་ཏན་བོད་རིགས་མི་མང་སྒྲིག་འཛུགས་ངོས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ང་ཚོ་དེ་དོན་ཁང་ནས་དེ་མཐུན་འགྱུར་རོགས་རམ་ཞེ་དྲག་ཡག་པོ་གནང་སོང་། དོན་གཅོད་སྐུ་ངོ་དོན་གཅོད་མཆོག་ནས་ད་ཅི་དེ་བཀའ་སློབ་ཟབ་ཞིང་རྒྱས་པ་གནང་བ་རེད། འདིའི་ཅིག་གོང་ལ་ཅིག་དོན་ཁང་ནས་དེ་རིང་དེ་ཕྱག་བྲིས་ཕུལ་ཡས་དང་། ཅིག་གསར་འགོད་གསལ་བསྒྲགས། འདི་ལམ་སྟོན་གནང་ཡས་འདི་འདྲའི་ཐོག་ནས་ཕ་གིའི་ཕྱག་རོགས་ག་དུས་ཡིན་ནའི་གནང་བསྡད་ཀྱི་འདུག་འདི་སྐུ་ངོ་དོན་གཅོད་དང་དོན་ཁང་ལས་བྱེད་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། འདིའི་རྗེས་ལ་ད་དེ་ཨའི་སི་ཊི་འགན་འཛིན་རེད། འདི་གའི་ལས་བྱེད་པ་རྣམ་པ་ཚོ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་རིང་དེ་ཨའི་སི་ཊི་འགན་འཛིན་དེ་རྐང་སྟེགས་ཆིབས་བསྒྱུར་གནང་བྱས་བཀའ་མོལ་གནང་བ་རེད། འདིའི་སྒང་ལ་ཨའི་སི་ཊི་གིས་དེ་རིང་དེ་དཔལ་འབྱོར་གྱི་ཐོག་ནས་མཐུན་འགྱུར་རོགས་རམ་གནང་ཡོད་རེད། ད་ལྟ་དམིགས་བསལ་ཧྥ་རན་སི་དང་སྦེལ་ཇམ་དང་དེ་ཚུར་ཕེབས་ཐུབ་ཡས་དེ་དཔལ་འབྱོར་གྱི་རོགས་རམ་དང་དེ་ཨའི་སི་ཊི་གིས་གནང་ཡོད་རེད། ཨ་ནི་ཨའི་སི་ཊི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ད་དེ་ནས་ཐུགས་རྗེ་ཆེ་གནང་ཞུ་བ་ཡིན་ན་ད་མང་པོ་ཞེ་དྲག་འདིར་མར་བལྟས་ཡོང་དུས་ད་ནི་མང་པོ་ཞེ་དྲག་འདུག་ད་དེ་ཚར་བྱེད་ཡས་མི་འདུག་ཨ་ནི་ད་དེ་མཐའ་སྡོམ་དེ་ལ་དེ་ནས་དེ་ལས་འགུལ་འདིའི་ནང་ལ་ད་དེ་དུ་བ་འབྲེལ་ཡོད་ད་དེ་ཕྱག་རོགས་གནང་མཁན་དང་ཅིག་དུ་བ་ཆུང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 ་ད་ཅི་དེ་ཆབ་དུ་བ་བཀྲམ་གནང་མཁན་དུ་བ་དེ་འདྲའི་གླིང་པའི་ནས་དེ་གའི་མི་མང་གི་དེ་མཉམ་དུ་མཉམ་ཞུགས་གནང་སོང་། དེའི་རྗེས་དེ་དེ་རིང་འབྲེལ་ཡོད་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་བྱས། དེ་ང་ཚོ་དེ་མཇུག་སྒྲིལ་དང་དེ་མ་རྩ་ངས་ད་ངས་ཚིག་གཉིས་ད་ཨིན་ཇི་ནང་ཞུ་དགོས་ན་ད་ཁོ་ཚོ་ཚང་མ་ཕེབས་ཚར་ཡིན། ད་དེ་ཨིན་ཇི་ནང་ཞུས་མ་ཤེས་མི་འདུག་ད་དེ། Many thanks for attending this important event. Now we come to the concluding part of this event. It is a very special day for us, with around 400 Tibetans gathered here. We were joined by our Uyghur brothers and sisters. I take this opportunity as the president of Tibetan community in Switzerland and Liechtenstein to express our heartfelt gratitude and thankfulness to all the involved persons and to all the key speakers who have delivered wonderful speeches today. Hope to see you soon. Thank you very much. Thank you ཚོགས་གཙོ་ལགས། བོད་རྒྱལ་ལོ། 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 ཚང་མ་ཕེབས་པ་ཚང་མ་ཐུགས་རྗེ་གནང་། དེ་གོ་སྐབས་དེ་བཟུང་བྱས་ནས་ང་ཚིག་གསུམ་ཅིག་ཞུ་རྒྱུ། རྒྱུ་མཚན་གང་ཡིན་ཟེར་ན་ད་ད་རེས་ སྐད་འབོད་འདི་ཧ་ལས་པ་གལ་ཆེན་པོ་ཅིག་ཆགས་བསྡད་དུས་ང་རང་ཚོ་གི་ད་ལྟ་གི་སྦེལ་ཇམ་དང་ཕ་རན་སི་ཚོ་ཕེབས་ཡོང་མཁན་བོད་རིགས་སྤུན་ཟླ་ཚོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ལྷག་པར་དུ་འབོད་དགོས་ཡ་གཅིག་ལ་ང་རང་ཚོ་ད་ལྟ་ས་གནས་རང་ལ་སུད་སི་ལ་གནས་སྡོད་བྱེད་མཁན་གྱི་བོད་རིགས་སྤུན་ཟླ་ཚོ་སུད་སི་ནང་ལ་བོད་པ་ཁྲི་གཅིག་མ་ཟིན་ས་ད་7000 8000ཟེར་སྐད་ཆ་བཤད་ཚོད་རེད། དེ་རིང་ནི་དངོས་གནས་དྲང་གནས་བྱས་ན་འཛོམས་ཡ་དེ་ཏོག་ཙམ་མང་ཙམ་འཛོམས་གི་རེད་དེ། དངོས་གནས་ས་ཐག་ཁོང་རྣམ་པ་ས་ཐག་རིང་པོ་ནས་ཕེབས་མཁན་དེ་ནང་ལ་ལྟ་དུས་ལྟ་ན་ཏོག་ཙམ་ཉུང་ཉུང་འདྲ་བོ་རེད་བཞག་མ་འོངས་པ་གི་དེ་འདྲའི་གི་ཐོག་ལ་དངོས་གནས་དམིགས་བསལ་གི་ཏོག་ཙམ་བསམ་བློ་གཏོང་བྱས་ནས་ཕེབས་ཡོང་རོགས་ཟེར་ནས་ད་རིང་ངས་འདི་བརྒྱུད་ནས་ཞུ་འདོད་དེ་འདྲ་ཞིག་བྱུང་། སུད་སིར་གནས་སྡོད་བྱེད་མཁན་བོད་རིགས་སྤུན་ཟླ་ཚོར་འོ་དེ་འདྲ་ཡང་ནི་ཚང་མ་ལ་དངོས་གནས་དྲང་གནས་ཧ་ལས་པ་ཡག་པོ་བྱུང་སོང་། དེ་འདྲ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན།